ད་ང་ཚོ་སོ་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས། འོ་ད་ང་ཚོ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ། འོ་འཆད་སྦྱོང་བྱེད་པའི་སྐབས་ཅིག་རེད་དུས། འོ་ད་དེ་ལ་ཡང་ཨ་བུ་དཔལ་སྤྲུལ་ཚང་གིས་དེ་ནས་རྩ་བའི་ས་བཅད་ཐོག་ནས་མར་འགྲོ་གི་ཡོད་པ་ཡིན་དུས། དེ་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་ད་བར་དུ་དགེ་བ་གཞུང་དོན་འདྲ་པོ་དེ་རེད། བར་དུ་དགེ་བ་གཞུང་དོན་དེ་ལ་ཡང་། འོ་དེ་རྩ་བའི་ས་བཅད་རྣམ་པ་གསུམ་གྱི་ནང་བསྡུ་གི་རེད་བསམ། ད་ཨ་བུ་དཔལ་སྤྲུལ་གྱིས་གསུངས་དུས། དེ་མདོ་ལས་གསུངས་པར་ལྟར་དུ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་དང་གཅིག་མཚན་བཟང་པོའི་གི་བྱིན་རླབས་ཚེ་འདིར་འབྱུང་བ་དེ་གསོལ་བ་འདེབས་པ་དང་གཉིས། དེ་སྨོན་ལམ་འགྲུབ་པའི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་རྣམ་པ་གསུམ་གསུངས། ད་དེའི་རྣམ་པ་གསུམ་ཁོངས་དེ་དོན་དག་ཚང་མ་བསྡུ་གི་རེད་གསུངས། དེ་གསུམ་གྱི་ནང་ནས་ད་དང་པོ་ང་རང་ཚོ་གི་རྒྱུ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ལ་སྨོན་པ་ཟེར་བའི་གི་དོན་དག་འོ་ད་དེ་རེད། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་རྣམ་པ་བཞི་པོ་དེ་ལ་ཡང་། ད་དང་པོ་ཞིང་བཀོད་ས་བཏབ་པ་ཟེར་རྒྱུ་ཅན་གྱི་ཡུལ་ལ། ཞིང་ཁམས་ཞིང་བཀོད་ཡུལ་ལ་ས་བཏབ་པ་ཟེར་རྒྱུ་བདེ་བ་ཅན་གྱི་ཞིང་བཀོད་ཟེར་ན་འདྲ། འོད་དཔག་མེད་གཙོ་འཁོར་གསུམ་པོ་དེ་སྒོམ་ཚུལ་ག་འདྲ་རེད། དམིགས་རིམ་ག་འདྲ་རེད་སྒོམ་དགོས་རེད་ཟེར་རྒྱུ་ཅན་དོན་དག་གཅིག་དེ་བདེ་བ་ཅན་ལ་སྐྱེ་བའི་རྒྱུ་དང་པོ་དེ་རེད། རྒྱུ་གཉིས་པ་དེ་རང་གི་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་སྒོ་ནས་ད། དགེ་བའི་ཚོགས་དཔག་ཏུ་མེད་པ་སྒོ་དུ་མ་ནས་བསགས་དགོས་ཀྱི་རེད། ཚོགས་བསགས་སྒྲིབ་སྦྱོང་ལ་འབད་དགོས་ཀྱི་རེད་ཟེར་རྒྱུ་ཅན་འོ་དེ་རེད་གཉིས་པ། དེ་གསུམ་པ་དེ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་རྒྱུ་དེ་གཉིས་གསུམ་པ་རེད། བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པ་དེ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་དེ་ནས་བསྔོ་བ་དང་སྨོན་ལམ་གྱི་མཚམས་ཡོངས་སུ་གཞོལ་དགོས་ཀྱི་རེད་གསུང་རྒྱུ་ཅིག་ད་དོན་དག་རྣམ་པ་བཞི་ཡོད་པའི་ནང་ནས་ང་ཚོ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་དང་པོ་ལ་སློབ་སྦྱོང་བྱས་ཚར་ནས་དེ་རྒྱུ་གཉིས་པ་སྒོ་དུ་མ་ནས་ཚོགས་བསགས་སྒྲིབ་སྦྱོང་ལ་འབད་ཚུལ་ཟེར་རྒྱུ་ཅན་དེ་རེད། ཚོགས་བསགས་སྒྲིབ་སྦྱོང་ལ་འབད་ཚུལ་ཟེར་བ་དེ་ལ་ཡང་ད་ལུས་ཀྱི་སྒོ་ནས་ཚོགས་བསགས་སྟངས་ངག་གི་སྒོ་ནས་ཚོགས་བསགས་སྟངས་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་ན་དེ་དག་ཐམས་ཅད་ཚུར་བསྡུས་བཞག་ན་མདོ་རྒྱུད་མན་ངག་ཐམས་ཅད་ཀྱི་ནང་ནས་དེ་ཚོགས་བསགས་ཡན་ལག་རྣམ་པ་བདུན་གསུངས་ནས། ཚོགས་བསགས་པར་བྱེད་པའི་གི་ཐབས་ཡན་ལག་རྣམ་པ་བདུན་ལ་འབད་རྒྱུ་ཡོད་པའི་ནང་ནས་ད་དང་པོ་ཚོགས་བསགས་དང་པོ་ཕྱག་འཚལ་བའི་གི་ཡན་ལག་ང་ཚོ་གི་སློབ་སྦྱོང་བྱས་ཚར་རེད། དེ་ནས་གཉིས་པ་མཆོད་པའི་གི་ཡན་ལག་ང་ཚོ་གི་ཚར་རེད། གསུམ་པ་གི་དེ་ནས་སྡིག་པ་བཤགས་པའི་ཡན་ལག་ཟེར་བ་དེ་ཚར་རེད། ད་ང་ཚོ་དེ་རིང་སློབ་སྦྱོང་བྱེད་ས་དེ་དེ་རིང་བཞི་པ་རྗེས་སུ་ཡི་རང་གཞན་གྱི་དགེ་བདག་གཞན་གཉིས་ཀྱི་དགེ་བ་དགེ་བའི་ཚོགས་ཐམས་ཅད་ལ་ད་རྗེས་སུ་ཡི་རང་བྱེད་པའི་ཡན་ལག་ཟེར་ནས་འོ་ད་དེ་རྣམ་པ་བཞི་པ་དེ་རེད། དེར་ཐུག་བསྡད་ཡོད་པ་ཅིག་རེད། དེ་ནས་སྤྱིར་བཏང་གི་ད་ཡན་ལག་བདུན་པོ་འདི་ཚོ་ཐམས་ཅད་ཀྱི་སྤྱིར་བཏང་གི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་གི་དོན་དག་ཚང་དགོས་པ་དང་ད་ཨ་ཅང་ཅང་རེད། དེ་ལ་སྨོས་མ་དགོས་པ་ཅིག་རེད་དེ། དམིགས་བསལ་གྱི་འདི་གི་ཚོགས་བསགས་ཡན་ལག་བདུན་པོ་དེ་གི་མི་མཐུན་ཕྱོགས་ཀྱི་དེ་ནི་ཉོན་མོངས་རྣམ་པ་བདུན་རང་རང་སོ་སོ་གི་ད་མགོ་བཅག་པ་བྱེད་པ་དང་སྤོང་བ་བྱེད་པའི་གི་གཉེན་པོ་བྱེད་དེ་དམིགས་བསལ་དུ་བསྟན་དགོས་རྒྱུ་དེ་འདྲ་རེད། དམིགས་བསལ་གྱི་དགོས་པ་ཕན་ཐོགས་དེ་མི་མཐུན་ཕྱོགས་ཀྱི་ཉོན་མོངས་རེ་རེ་དེ་ནི་མགོ་འཇོམས་པའི་གི་དེ་དགོས་པ་ཡོད་རེད་ཟེར་ནས་འོ་ད་དེ་བཤད། ཁ་སང་གོང་ནས་དཔེར་ན་དེ་གི་ཚོགས་བསགས་ཡན་ལག་དང་པོ་ཕྱག་འཚལ་བ་དེ་གི་དམིགས་བསལ་ག་རེ་བཅག་འགྲོ་ཟེར་དུས་དེར་རང་རྒྱུད་ཡོད་པའི་ཉོན་མོངས་ང་རྒྱལ་དེ་སུ་ལ་ཡང་མ་གུས་པ་སུ་ལ་ཡང་དད་པ་མེད་པ། ཡིད་ཆེས་མེད་པ་གུས་བཀུར་མེད་པ་འོ་དེ་འདྲའི་གི་ང་རྒྱལ་ཅིག་ཆེ་ནི་ང་ཆེ་མཁས་ནི་ང་མཁས་འཇོན་ནི་ང་ཆེ་རྒྱུ་ནི་ང་ཕྱུག་བསམ་པ་ལྟ་བུ་ཅན་གྱི་དེ་འདྲའི་གི་ད་ང་རྒྱལ་རྣམ་པ་བདུན་ཡོད་པ་དེ་ཚང་མ་ཐམས་ཅད་དེ་རང་རང་སོ་སོ་གི་ཅིག་ཅིག་རང་གི་རིགས་དང་རུས་དང་རྒྱུ་རྫས་དཔལ་འབྱོར་དེ་སྦྱངས་པའི་ཡོན་ཏན་འདོད་པའི་འཇོན་ཐང་ལ་སོགས་པ་དེ་འདྲའི་ཅིག་ལ་དམིགས་ནས་དེ་གཞན་ལ་ཁྱད་དུ་བསད་ནས་དེ་ལས་ཁྱད་པར་དུ་འཕགས་པ་དེ་ང་རིགས་ཡིན་སྣང་བྱ་རྒྱུ་ཅིག་ལ་ད་མདོར་ན་ང་རྒྱལ་ཟེར་དུས། དེ་གི་ཉོན་མོངས་ང་རྒྱལ་དེ་ཇི་ཙམ་མགོ་མཐོ་བ་དེ་ཙམ་གྱིས་ས་བཅུ་དང་ལམ་ལྔ་གི་རང་བཞིན་དུ་གྱུར་དགོས་པའི་ཡོན་ཏན་དེ་གཞན་ལ་དད་པ་དག་སྣང་ཡང་དག་པའི་ལྟ་བ་ཡང་དག་པའི་ཏིང་ངེ་འཛིན་ཡང་དག་པའི་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པའི་གཞན་ཕན་དེ་སོགས་ཐམས་ཅད་དེ་དེ་དད་པ་དག་སྣང་ཐམས་ཅད་རང་བཞིན་གྱིས་འགྲིབ་འགྲོ་རྒྱུ་ཅིག་ས་ལམ་གྱི་རྟོགས་པ་ཐམས་ཅད་རྒྱང་རིང་དུ་ཕར་དོར་འགྲོ་རྒྱུ་ཅིག་ཚུར་སྒྲུབ་རྒྱུ་ཕར་བཞག་དེ་འདྲའི་བྱེད་པའི་བྱེད་ལས་ཅན་ཅིག་ལ་ང་རྒྱལ་ཟེར་གྱི་ཡོད་པ་ཡིན་དུས། དེའི་ང་རྒྱལ་དེ་འབུར་འཇོམས་བྱས་ནས་དམིགས་བསལ་དུ་འཇོམས་བྱེད་གྱུར་པའི་གཉེན་པོ་དེ་ལ་དེ་ཕྱག་འཚལ་བའི་གི་ཡན་ལག་ཟེར་དགོས་ཀྱི་དེ་བཞིན་འོ་དེ་འདྲ་ཞིག་གི་ཡོད། དགོས་པ་དེ་འདྲ་ཡོད་གསུངས། དགོས་པ་དེ་ཚང་དགོས་ཀྱི་རེད་གསུངས། ད་ཕྱག་ཕུལ་བའི་གི་ཡན་ལག་འདྲ་པོ་དེ་ལ་དགོས་པ་ངོ་མ་ཚང་ན་དེ་གཞན་ལ་དད་པ་དག་སྣང་ཆེ་རུ་གཏོང་ཡ་འདྲ་པོ་བྱེད་དོ། ཁྱད་གསོད་བརྙས་བཅོས་བྱེད་རྒྱུ་དེ་ཆུང་རུ་གཏོང་ཡ་རྩ་མེད་བྱེད་ཡ་ང་རྒྱལ་འཇོམས་བྱ་ཞེས་པ་འོ་དེའི་དོན་དུ་འགྲོ་དགོས་ཀྱི་རེད་གསུངས། དེ་ཡན་ལག་གཉིས་པ་ད་མཆོད་པ་ཕུལ་བའི་ཡན་ལག་དེ་གི་གཙོ་བོ་ཚོགས་བསགས་སྒྲིབ་སྦྱོང་གི་དོན་དུ་ཡིན་པ་དང་གཞི་བཞག་རེད་དེ། དེའི་སྟེང་དུ་དམིགས་བསལ་གྱི་ཉོན་མོངས་སེར་སྣ་སེལ་རྒྱུ་ཅན། ད་སེར་སྣ་དེ་ཡོད་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ད་རྒྱུ་རྫས་དཔལ་འབྱོར་ལ་སོགས་པ་ཡོད་མཁན་ཡིན་ཀྱང་འདྲ་མེད་མཁན་ཡིན་ཀྱང་འདྲ་དེ་རང་རྒྱུད་སེར་སྣས་ཀྱང་འཇུག་དགོས་ཀྱི་དམ་ཚར་དུས་བཟང་དེར་འབྲས་བུ་དེ་དམྱལ་བ་ངན་སོང་གསུམ་གྱི་ནང་ནས་ད་ངན་སོང་གཉིས་པ་དེ་ཡི་དྭགས་གནས་སུ་སྐྱེ་རྒྱུ་གཅོད་པའི་རྒྱུ་ཐུན་མོང་མེད་པ་ཞེས་འོང་རྒྱུ་ཅན་གྱི་དེ་སེར་སྣ་ཟེར་ཨ་ག་མ་དེ། དེ་དམིགས་བསལ་དུ་འབུར་འཇོམས་བྱས་ནས་རྩ་མེད་གཙང་དག་བྱེད་པའི་གི་གཉེན་པོ་གཅིག་ཡིན་གསུངས། དེ་གཉིས་པོའི་དོན་དུ་སོང་དང་འདུག་ན་ད་མཆོད་སྦྱིན་བྱས་པའི་གི་དེ་དོན་དག་ཚང་དེ་ཡོད་རེད། དེ་གི་སེར་སྣ་འཇུག་དགོས་ཉིད་ཀྱི་གཉེན་པོ་དུ་སོང་མི་འདུག་ན་མཆོད་སྦྱིན་བྱས་པའི་གི་དགེ་རྩ་དང་དེ་འོ་ད་ཆ་ལག་འདྲ་པོ་དང་ཆ་ཤས་འདྲ་པོ་ཆ་རྐྱེན་འདྲ་པོ་དེ་མ་སོང་པ་ཅིག་དོན་དག་འོ་དེ་རེད། དེ་ཁ་སང་གོང་ནས་ད་སྡིག་པ་བཤགས་པའི་ཡན་ལག་ཟེར་རྒྱུ་ཅན་དེ་དེ་རེད། སྤྱིར་བཏང་ཚོགས་བསགས་སྒྲིབ་སྦྱོང་གི་དོན་ཚང་དགོས་པ་དང་གཞི་བཞག་རེད་དེ། དམིགས་བསལ་དུ་ད་དེ་གི་ནང་ལ་ནི་དེ་རེད། སྡིག་པ་བཤགས་པ་ཟེར་རྒྱུ་ཅན་ནི་སྡིག་པ་དེ་ཕར་འཇོམས་པ་བྱེད་པ་འབུར་འཇོམས་བྱེད་པ། སྡིག་སྡིག་པ་ཐམས་ཅད་དེ་སྦྱོང་བྱེད་ད་སྡིག་གི་རྒྱུ། སྡིག་པའི་ས་བོན་ཟེར་རྒྱུ་འདྲ་བོ་ག་རེ་མིང་བཏགས་བསྡད་ན་དེ་སོགས་ཐམས་ཅད་རྩ་མེད་བྱས་ཏེ་སྡིག་པ་སྦྱོང་བའི་གི་དེ་གཉེན་པོ་རེད་གསུངས་རྒྱུ་ཅན་འོ་ད་དེ་རེད། སྡིག་པ་སྦྱོང་བའི་གི་གཉེན་པོ་དུ་སོང་འདུག་ན་བཤགས་པ་ཚད་ལྡན་རེད། སྡིག་པ་སྦྱོང་བྱེད་དུ་སོང་མི་འདུག་ན་བཤགས་པ་ཚད་དུ་ཕྱིན་ཡོད་མ་རེད། ཆ་ཤས་ཡན་དེ་རྫོགས་ཡོད་མ་རེད། འོ་ཁ་ལག་ལེན་དུ་འཇོག་ཡོད་མ་རེད་ཟེར་རྒྱུ་ཅན་གྱི་དོན་དག་འོ་དེ་རེད། ད་དེ་རིང་ང་ཚོ་འདི་ནས་མར་ལ་ག་རེ་བཤད་ཀྱི་འདུག་ཟེར་ན་དེ་བཞི་པ་རྗེས་སུ་ཡི་རང་བྱེད་པའི་གི་ཡན་ལག་ཟེར་རྒྱུ་ཅན་དེ་རེད། རྗེས་སུ་ཡི་རང་བྱེད་པའི་གི་ཡན་ལག་འདི་དེ་དམིགས་བསལ་གཅིག་གི་ཆེད་དུ་རེད་ཟེར་ན་སྤྱིར་བཏང་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་ཡིན་པ་འདྲ་འདྲ་རེད་དེ། དམིགས་བསལ་གྱི་ད་འདི་གི་དེ་གཞན་ལ་མི་དགའ་བའི་ཕྲག་དོག་དེ་སྤོང་བྱེད་གྱུར་པའི་ཕྲག་དོག་གི་གཉེན་པོ་འོ་དེ་འདྲས་ཅིག་རེད་བསམ། འོ་ད་དེ་བསྟན་གྱི་འདུག་འོ་རེད། སྤྱིར་བཏང་ཁ་སང་གི་ང་ཚོ་གི་བདུན་ཕྲག་སྔ་མའི་གི་ནང་ལོགས་ལ་ངས་འདི་གི་ཕྲག་དོག་འཇོམས་པ་བྱེད་པའི་གི་གཉེན་པོ་ལ་དེ་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱ་རྒྱུ་གི་ཡན་ལག་བཞི་པ་འདི་ཁ་སང་དཔེ་ཁྲིད་ཅིག་བྱས་ཚར་ཡིན། དེ་ཡིན་ན་ཡང་ང་བསྡད་ས་ལ་དྲ་རྒྱ་དྲ་ལམ་ཡག་པོ་མེད་པའི་གི་རྐྱེན་གྱིས་དེ་དཔེ་ཁྲིད་ནི་བཟོ་ཚར་ཆུ་ཚོད་1་གྲོལ་ཚར་གྱི་སྡུག་རུས་བརྒྱབ། དེའི་མཚམས་དེ་ལ་དེ་ནས་སྒྲ་སྒང་དེ་བཟོ་མ་ཚར་ཡོད་བར་དུ་ན་ལ་དེ་འཕྲོ་བརླག་འགྲོ་ཤོག་སོང་། ད་ཞི་དུས་དེ་རིང་ཡང་བསྐྱར་ཁ་སང་གོང་བཤད་པ་དེ་དེ་རིང་ཅི་ཐོན་གྱི་ཡོད་ན་མེད་ན་མི་ཤེས། ད་ཅི་བྱུང་བྱུང་དེ་དེ་རིང་ཡང་བསྐྱར་ཅིག་བཤད་རྒྱུ་ཅི་ཡོད་དེ་འདྲས་མ་གཏོགས་དེ་མ་བཤད་རང་བཤད་རེད་སོང་། ཁ་སང་དཔེ་ཁྲིད་དེ་འདྲས་ཞིག་འཕྲོ་བརླག་འགྲོ་ཤོག་སོང་ཟེར་རྒྱུ་འོ་དེ་འདྲ་ཅིག་ཡིན། ད་འདི་གི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་པའི་ཡན་ལག་འདི་ལ་ནི། འདི་ག་རེ་བསྟན་གྱི་འདུག་ཟེར་དུས་ད་ཨ་བུ་དཔལ་སྤྲུལ་གྱི་འདི་ནས་མ་ནང་ཚིག་སོ། ད་འདི་ལ་དང་པོ། རྗེས་སུ་ཡི་རང་བྱས་པའི་གི་ཕན་ཡོན་ཅི་ཕན་རེད་ཟེར་རྒྱུ་ཅན་གཅིག་གི། རྗེས་སུ་ཡི་རང་མ་བྱས་ན་ཉེན་ཁ་ག་རེ་ཡོད་རེད་ཟེར་རྒྱུ་དེ་མདོར་ན་རྗེས་སུ་ཡི་རང་སྐོར་ལ་སློབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་བསམ། དང་པོ་སློབ་སྦྱོང་སྤྲད་པ་དེ་རེད། དེ་སློབ་སྦྱོང་དེ་བྱས་ནས་ད་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱས་པའི་ཕན་ཡོན་ཅི་ཡོད་ཡང་ཧ་གོ། དེ་ལས་ལྡོག་སྟེ་རྗེས་སུ་ཡི་རང་མེད་པའི་སྒོ་ནས་ཕྲག་དོག་བྱས་པ་དང་མི་དགའ་བ་ཅིག་བྱས་པ་ཡིན་ན་མི་དགའ་བ་དང་། ད་མི་ཤེས་པའི་གི་དེ་འདི་ཕྲག་དོག་གི་ཀུན་ནས་སློང་འོང་གི་ཡོད་རེད་བ། ཕྲག་དོག་གི་རྗེས་སུ་འགྲོ་ན་དེ་ཉེས་དམིགས་ག་རེ་ཡོད་རེད་ཟེར་རྒྱུ་དེ་མདོར་ན་རྗེས་སུ་ཡི་རང་བྱས་པའི་གི་ཕན་པ་མ་བྱས་པའི་གི་ཉེས་དམིགས་དེ་རྣམ་པ་གཉིས་ཀྱི་ཕྱོགས་རྣམ་པ་གཉིས་ནས་དེ་སློབ་སྦྱོང་སྤྲད་པ་དང་བཅས་ཡིད་ཀྱི་དེ་སློབ་སྦྱོང་དེ་ཤེས་ཚར་ནས་དེ་ནི་དངོས་སུ་ད་ཕན་ཡོན་གྱི་དང་དུ་བླང་བ་དང་ཉེས་པ་སྤོང་བ་བྱ་བའི་ཆེད་དུ་ལ་དངོས་སུ་དགེ་བ་ལ་རྗེས་སུ་ཡི་རང་བྱེད་པ་ཟེར་ནས་དེ་རྣམ་པ་གཉིས་བཞག་དེ་གཉིས་པ་རྗེས་སུ་ཡི་རང་དངོས་སུ་བྱེད་པ་དེ་ལ་ཡང་ནང་ཚིག་སུ། དེ་གི་ཡི་རང་རྣམ་པ་གསུམ་གསུངས་ནས་ད་འདི་ནས་མར་ལ་ཡོང་གི་འདུག་དེ་རིམ་པ་བཞིན་དུ་མར་འགྲོ་རྒྱུ་ཞིག་འདུག་ད་ང་ཚོ་དང་པོ། ས་བཅད་ཀྱི་དོན་དག་དང་པོ་འདྲ་པོ་དེ་ད་ཡི་རང་བྱས་པའི་ཕན་ཡོན་ག་རེ་ཡོད་རེད། མ་བྱས་པའི་ཉེས་དམིགས་ག་རེ་ཡོད་རེད། དེ་གཉིས་ཀྱི་སྐོར་དེ་ལ་དང་པོ་སློབ་སྦྱོང་གྱིས་མ་ཤེས་པ་ཤེས་པ་བྱ་བའི་དོན་དུ་སློབ་སྦྱོང་གྱིས་ཞེས་གསུངས་འདུག་ད་དེ་ག་ནས་བསྟན་གྱི་འདུག་ཟེར་ན་ཆགས་མེད་རིན་པོ་ཆེ་གིས་འདི་ནས། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་སེམས་སྤངས་ནས། དེ་ལ་སྙིང་ནས་དགའ་བས་རྗེས་སུ་ཡི་རང་ན། དེའི་བསོད་ནམས་མཉམ་དུ་ཐོབ་པར་གསུངས་གསུངས་ནས། འོ་ད་ཚིག་ཤོ་ལོ་ཀ་གཅིག་གིས་དང་པོ་ཡི་རང་བྱེད་དགོས་པའི་གི་ཕན་ཡོན་ག་རེ་ཡོད་རེད། མ་བྱས་པའི་ཉེས་དམིགས་ག་རེ་ཡོད་རེད། དེའི་སྐོར་ལ་དེ་སློབ་སྦྱོང་བྱེད་རྒྱུ་བྱས་ཏེ་ཚིག་ཤོ་ལོ་ཀ་གཅིག་གིས་བསྟན་འདུག་རྒྱུ་གི་དོན་དག་དེ་རེད། ད་དེ་བཞིན་དུ་གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ་གསུངས། ད་དགེ་བ་གཅིག་པོ་གཅིག་ལ་སྤྱིར་བཏང་གི་དེ་མཚན་གཞི་འདྲ་པོ་བཙུགས་དེ་འདྲའི་བྱས་པ་ཅན་གྱི་རེད་མ་གཏོགས་གྱུར་པའི་གི་དགེ་བ་གཅིག་པོ་གང་ཡང་མ་རེད། འདི་རྗེས་སུ་ཡི་རང་བྱ་དགོས་དང་མི་དགོས་འོས་དང་མི་འོས་ཟེར་ཡ་དེ་དེ་རྒྱ་ཆེན་པོ་གཅིག་གཏིང་ཟབ་པོ་གཅིག་འདི་ལ་སློབ་སྦྱོང་བྱེད་རྒྱུ་ཡོད་བསྡད་པ་ཅིག་འོ་དེ་འདྲའི་རེད། ད་འདི་གི་ཕྱོགས་ལ་དེ་ནི་ད་གཙོ་བོ་དེ་ བྱས་པའི་གི་ཕན་ཡོན་ག་རེ་ཡོད་རེད་ཟེར་ན། ད་དངོས་སུ་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་ཕྲག་དོག་གི་སེམས་དེ་སྤོང་འགྲོ་གི་རེད་ཟེར། རྗེས་སུ་ཕྲག་དོག་གི་སེམས་དེ་མ་སྤོང་ན་རྗེས་སུ་ཡི་རང་རྩ་ནས་བཟོ་ཐུབ་གི་མ་རེད། རྗེས་སུ་ཡི་རང་བཟོ་ན་ཕྲག་དོག་དེ་སྐྱེ་མི་བཅུག་པ་དེ་100%་རེད། དེ་གཉིས་ལྷན་ཅིག་མི་གནས་འགལ། དངོས་སུ་དངོས་འགལ་རེད། མེ་དང་ཆུ་ནང་བཞིན་ཅིག་རེད། ཨེ་རེད། དུས་གཅིག་ལ་གང་ཟག་གཅིག་གི་རྒྱུད་ལ་ཡུལ་གཅིག་ལ་དམིགས་ནས་མི་དགའ་བའི་ཕྲག་དོག་སྐྱེས་ན་ཡི་རང་གི་བློ་དེ་སྐྱེ་ཐབས་མེད་པས་ཁྱབ་རེད། ཡུལ་དེ་ལ་དམིགས་ནས་ཡི་རང་གི་བློ་སྐྱེ་ཡོང་ན་མི་དགའ་བའི་ཕྲག་དོག་སྐྱེ་ཐབས་མེད་པས་ཁྱབ་རེད། ཁོ་གཉིས་རྒྱབ་འགལ་ཆགས་བསྡད་ཡོད་རེད། ཡིན་ན་ད་ང་རང་ཚོ་གི་མི་ཁྲམ་པ་མང་པོ་ཅིག་ཡོད་རེད། དེ་ཁྲམ་པ་ཁྲམ་པ་རང་རེད། དེ་སེམས་ཀྱི་ནང་ལོགས་ལ་མི་དགའ་བའི་གི་ཕྲག་དོག་གི་རྒྱུ་རྐྱེན་ལ་བརྟེན་ནས་ན་ཟུག་གཏོང་འདུག་གི་ཡོད་རེད། ངས་ཁོ་བསྟོད་ཨ་བསམ་པ་འདྲ་ཅིག་དེ་ཡིན་ན་ཁ་གིས་ཁྲམ་གཏམ་བཤད་ནས་དེ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཨ་རྗེས་སུ་ཡི་རང་ཡོད་ཨ་ཟེར་ཁང་བཤད་ཨེ་རེད། ཀྱི་ཡོད་མདོག་གི་རྣམ་འགྱུར་འདྲ་བསྟན་གྱི་ཡོད་རེད། དེ་ད་དེ་ཚོ་ཐམས་ཅད་ཁ་གིས་བཤད་པ་ཅིག་ལ་ཡི་རང་ཟེར་གི་མ་རེད། ཡི་རང་ཟེར་བ་དེ་འདི་ནས་མ་ལ་སྙིང་ནས་དགའ་བས་རྗེས་སུ་ཡི་རང་ཟེར་ནས། ཁ་བཟང་པོ་ཅིག་གིས་བཤད་དང་མ་བཤད་ལུས་ཀྱི་རྣམ་འགྱུར་བཟང་པོ་བསྟན་མ་བསྟན་ལ་ཡི་རང་ཟེར་གྱི་ཡོད་མ་རེད། ཡི་རང་ཁོ་རང་ངོ་མ་ཡིན་ན་ག་རེ་ཡིན་དགོས་རེད། ཕྲག་དོག་སྤངས་པའི་བྱེད་ལས་ཅན་གྱི་སྙིང་ནས་དགའ་བས་དགའ་བསྡད་མཁན། དགའ་བས་རྗེས་སུ་ཡི་རང་དངོས་གནས་དགའ་བསྡད་མཁན་དགའ་བའི་ཚོར་བ་སེམས་དགའ་བ་ཞིག་པོ་སྐྱེ་བ་ཅིག་ལ་དེ་ཡི་རང་ཟེར་གྱི་ཡོད་རེད། ཁ་འཇམ་མི་འཇམ་ལུས་ཀྱི་རྣམ་འགྱུར་བསྟན་མི་བསྟན་སྐད་ཆ་བཤད་ཀྱི་ཡོད་མ་རེད། ཕྲག་དོག་ཟེར་མཁན་དེ་བོ་ལུས་ཀྱི་རྣམ་འགྱུར་ཅིག་དང་ཁ་གི་བརྗོད་པ་ཅིག་ལ་བཤད་ཀྱི་ཡོད་མ་རེད། ཕྲག་དོག་ཟེར་མཁན་ཁོ་རང་ཡང་སེམས་མི་དགའ་བ་ཅིག་རེད། དགའ་དང་མི་དགའ་གཉིས་ཀྱི་ཡུལ་དེ་དོན་དག་གཅིག་པ་རེད་བསྡད་ཡོད་རེད། གཅིག་གཅིག་མ་གཏོགས་ཡོད་མ་རེད་གོ། ད་དེ་ཡུལ་གཅིག་མ་གཏོགས་ཡོད་མ་རེད། དེ་ངས་ནམ་རྒྱུན་ཁྱེད་རྣམ་པ་ནང་ལ་འོ་ཅི་མ་ནས་འདན་འདན་ཞིག་བཤད་འདུག་ཅི་ཅི་དེ་རེད། སེམས་བཟང་ཅན་གྱི་དགའ་ཚོར་བཤད་ས་དང་། ཕྲག་དོག་ཅན་གྱི་ན་ཟུག་གཏོང་ས་གཉིས་ཡུལ་གཅིག་པ་གཅིག་སེམས་གཅིག་རང་རེད་མ་གཏོགས་ཆོས་པའི་དེ། ཁ་ཤས་དགའ་བའི་རྗེས་སུ་ཡི་རང་བྱེད་ས་གི་ཡུལ་ཁ་ཁ་གཅིག་དེ་ལ་སུས་མཐོང་ན་དགའ་བའི་རྗེས་སུ་ཡི་རང་ཁོ་ན་ཡིན་པའི་ཁྱབ་པ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་ནི་མ་རེད། དེ་ནང་བཞིན་གཅིག་གི་ཁ་ཤས་ཀྱི་ཕྲག་དོག་བྱས་ནས་མི་དགའ་བྱེད་ས་དེ་ལ་དེ་ཁ་ཤས་ཀྱི་ཅི་དེ་དེ་ལ་དགའ་བ་བྱེད་སའང་དེ་རེད་དེ་ཡོད་པ་ཡིན། ད་འཇིག་རྟེན་ཁ་དཔེ་ཅིག་ཨེ་མི་ཡོད། ལ་ལའི་སྨན་ལ་ལ་ལའི་དུག་ཏུ་འགྱུར་ཟེར་བ་ནང་བཞིན་གཅིག་མི་ཁ་ཤས་ལ་ཕན་བྱེད་སྤྱོད་པའི་གི་སྨན་བདུད་རྩི་སྨན་རེད་དེ་ཡོད་རེད། མི་ཁ་ཤས་ལ་ཕན་བྱེད་བདུད་རྩི་སྨན་གང་ཡིན་པ་དེ་མི་ལ་ལ་གཞན་དག་ཅིག་ལ་ཐུག་ཏུ་འདྲེས་སོང་ན་ཁོ་གནོད་བྱེད་ཀྱི་དུག་རེད་དེ་ཡོད་པ་དུག་ཏུ་འགྱུར་འགྲོ་བ། དེ་གཉིས་རྫས་གཅིག་མ་གཏོགས་ཡོད་མ་རེད་གོ། ཁ་ཤས་ལ་ཕན་མཁན་སྤྱོད་པའི་གི་སྨན་གྱི་རྫས་གཅིག་དང་གནོད་མཁན་སྤྱོད་པའི་གི་དུག་གི་རྫས་གཉིས་ཡོད་དེ་ལ་ཡོད་མ་རེད། རྫས་གཅིག་རེད། རྫས་གཅིག་དེ་མི་ལ་ལ་གིས་བེད་སྤྱོད་བཏང་ན་སྨན་རེད་འགྲོ་གི་རེད། ལ་ལ་ལ་གནོད་བྱེད་ཀྱི་དུག་རེད་དེ་ཡོད་རེད། དཔེ་དེ་དང་གཅིག་པ་རེད་འདི་གཉིས། མི་དགའ་བའི་གི་ཕྲག་དོག་ཅན་གྱི་མི་དགའ་བའི་སེམས་ལ་ན་ཟུག་གཏོང་ཟེར་བྱེད་པའི་གི་ཡུལ་དེ་དང་། སེམས་བཟང་ཅན་གྱི་དགའ་བ་སྐྱེ་ཟེར་བྱེད་པའི་གི་དེ་ནི་ཡི་རང་སྐྱེ་ས་བྱེད་པའི་གི་ཡུལ་དགའ་ཚོར་སྐྱེ་ས་གཉིས་པོ་ཡུལ་གཅིག་པ་གཅིག་སེམས་རེད་མ་གཏོགས་དེ་ཡུལ་གཉིས་རྩ་ནས་ཡོད་མ་རེད། དེ་ཡུལ་ཅན་གཅིག་ལ་འཛིན་སྟངས་གཅིག་ལ་ཁོ་རང་ལ་རག་ལས་བསྡད་པ་ཅན་རེད། ཡི་རང་གི་རྗེས་སུ་འགྲོ་གི་ཡོད་ན་སེམས་བཟང་པོ་ཅན་ཟེར་རྒྱུ། ཕྲག་དོག་གི་རྗེས་སུ་སོང་ན་སེམས་ངན་ཅན་ཟེར་རྒྱུ། ཚེ་འདི་ལ་སྡུག་ཕྱི་མ་ལ་སྡུག་བར་དོ་ལ་སྡུག་རང་གི་རང་ཐུག་ཟེར་ཞེས་པ་གི་ད་འོ་དེ་འདྲའི་འགྲོ་རྒྱུ་ཅིག་དེ་རེད། དེ་གཉིས་པོ་དེ་འདྲའི་ཡུལ་གཅིག་མ་གཏོགས་རྩ་ནས་ཡོད་ནི་མ་རེད་ཟེར་རྒྱུ་འོ་དེ་རེད། ད་ང་རང་ཚོ་གི་ཡུལ་དེ་ལ་དང་པོ་གི་བསམ་མནོ་ཅིག་གཏོང་རེད། དེ་ཕྲག་དོག་སེམས་ངན་ཅན་གྱི་ན་ཟུག་གཏོང་ས་ཕྲག་དོག་ཅན་གྱི་ན་ཟུག་གཏོང་ས་དེ་དང་སེམས་བཟང་ཅན་གྱི་དགའ་ཚོར་བྱེད་ས་གཉིས་ཀྱི་ཡུལ་དེ་གཉིས་མ་འདུག་གཉིས་མི་འདུག་གཅིག་རང་རེད། རྫས་གཅིག་ཡུལ་གཅིག་རེད་ཟེར་རྒྱུ་འོ་དེ་རེད། དེའི་ཡུལ་དེ་ག་རེ་རེད་ཟེར་ན་དེ་ལ་དགེ་བ་བྱས་པ་ཐོས་པའི་ཟེར་ན་དགེ་བ་གཅིག་པོ་རེད་པས་ཟེར། དགེ་བ་གཅིག་པོ་ཅིག་མ་རེད་འདི། དཔེ་འདྲ་ཆ་བཞག་ན་དེ་ནས་སྦྱངས་པའི་གི་ཡོན་ཏན། ཐོས་པའི་གི་འཇོན་ཐང་། བསགས་པའི་གི་རྒྱུ་ནོར། སྟོབས་དང་སྙན་གྲགས། དེ་ནང་བཞིན་ཅན་གྱི་ག་རེ་ཟེར་དགོས་རེད་ད། དཔོན་དང་དབང་ཆ་ལ་སོགས་པ་ཐོབ་དང་དབང་ཆ་ལ་སོགས་པ། འོ་དེ་སོགས་ཐམས་ཅད་ཚང་མ་ཐམས་ཅད་དེ་ལ་ལ་ཅན་གྱི་ཕྲག་དོག་ཅན་གྱི་ན་ཟུག་གཏོང་རྫས་རྐྱང་རྐྱང་རེད། སེམས་བཟང་ཅན་གྱི་དགའ་ཚོར་བྱེད་རྫས་རྐྱང་རྐྱང་རེད། འོ་དེ་ནི་ཐམས་ཅད་འདྲ་འདྲ་རེད་དེ། ཡིན་ན་ཡང་ད་གཙོ་བོ་འདི་ནས་དེ་ང་རང་ཚོ་གི་ད་ཡི་རང་བྱེད་དགོས་ཀྱི་རེད་ཟེར་ཡོང་དུས་བྱེད་ས་གི་འོས་སུ་གྱུར་ཤོས་འདྲ་པོ་དང་བྱེད་འོས་པ་ངོ་མ་མ་བྱས་ན་མི་ཆོག་པ་འདྲ་པོ་ཅན་གྱི་ངེས་པར་དུ་བྱེད་དགོས་པ་འདྲ་པོ་གི་ཡོད་དེ། དེ་དགེ་བའི་ཆོས་ཟེར་ནས་དགེ་བ་བསམས་ནས་ད་ཆགས་མེད་རིན་པོ་ཆེ་གིས་དེ་བཞིན་གཞན་གྱི་དགེ་བ་བྱས་པ་ཐོས་པའི་ཚེ་བྱེད་པ་པོ་གཞན་དང་འབྲེལ་བསྡད་པ་ཅན་གྱི་དེ་བྱས་པའི་གི་དགེ་བའི་གི་ལས་ཅིག་ལ་དེ་ཡི་རང་བྱེད་ས་གི་ཡུལ་དེ་དེ་རེད། ཕྲག་དོག་ངེས་པར་དུ་སྤང་དགོས་ཀྱི་རེད། དེ་ལ་ཕྲག་དོག་བྱས་ན་རྩ་ནས་འགྲིག་གི་མ་རེད་ཟེར་རྒྱུ་ཅན་གྱི་དེ་ཡུལ་གཙོ་བོ་བསྟན་དགོས་རྒྱུ་ཅན་གྱི་དགེ་བ་གསུངས་པ་རེད་མ་གཏོགས། སྤྱིར་བཏང་གི་ཡི་རང་བྱེད་ས་ཡུལ་ཡིན་ན་དགེ་བ་ཡིན་པས་ཁྱབ་ཀྱི་རེད། དེ་ཁྱབ་ཀྱི་མ་རེད། དེ་ནང་བཞིན་ཅིག་གི་ཕྲག་དོག་ཅན་གྱི་ན་ཟུག་གཏོང་ཟེར་གྱི་རྒྱུ་ཡིན་ན། ཡང་དགེ་བ་ཁོ་ན་ཡིན་པས་ཁྱབ་རེད། དེ་ཁྱབ་གི་མ་རེད། ད་གིན་གོང་ནས་ཞུས་པ་ནང་བཞིན་རེད། སྦྱངས་པའི་ཡོན་ཏན་ཅན་གྱི་མི་ཡོད་ན་དེ་ཡང་ལ་ལ་ཞིག་སེམས་ནང་ན་ཟུག་གཏོང་ནས་ངས་ཁོ་ལྟོས་ཨ་བསམ་པ་ཅན་གྱི། ད་ཁོ་གི་རབ་ཏུ་བྱུང་ན་ཁོ་ལ་ཡོན་ཏན་ཆེ་ས་གི་གང་ཡིན་ན་ཡར་འགྲོ་དགོས་ཀྱི་ཡོད་རེད་དེ། དེ་ཨ་ག་མ་ཁོ་འགྲོ་བཞིན་གྱུར་པའི་ཐེ་རོ་ནུས་པ་གི་འདང་གི་ཡོད་མ་རེད། དེ་མི་འདང་འོང་དུས། དེ་བར་དུ་འདྲ་འདྲ་ཡིན་ན་ཕར་འབུ་རྒྱག་བཏང་ནས་མར་རྫོགས་བྱས་ནས་ཡར་ལོང་རྒྱུ་མེད་མི་ཆི་ཤེས་ཨེ་ཐུབ་ལྟ། དེ་འོ་ན་བློ་ཡ་བློ་ཡ་འདྲ་འདྲ་འདྲ་ཉན་ནས་མར་རྫོགས་ཡག་གི་གོ་སྐབས་ཅིག་མ་རག་ན་འོ་ནས་རྐང་པའི་ལོག་ལས་བཟུང་ནས་འོ་ད་མར་ཤི་གི་ཤེས་ཨེ་ཐུབ་ལྟ་ནས་འོ་ནས་མཐོ་འཐེན་ནས་མར་རྫོགས་ཨེ་ཐུབ་ལྟ་ཡར་ལོང་རྒྱུ་མེད་པ་ཅིག་དེ་ཁོ་མར་རྫོགས་དགོས་ན་དེ་ང་ཡི་དམའ་ཚད་ཅིག་མི་འཐེན་གི་ཡོད་རེད། ཁོ་ལས་མཐོ་ཚད་ཅིག་ཡར་འགྲོ་དགོས་པ་ཡིན་ན་ཤེས་ཚོད་འཇོན་ཐང་ནུས་པ་གང་གིས་ལྕོགས་གི་ཡོད་མ་རེད་བ། ད་ཕྲག་དོག་ཟེར་གི་དེ་འདྲ་ཅིག་གི་བྱེད་ལས་ཅིག་ཡིན་དུས། དེ་འོ་དེ་རེད། གཡོ་དེ་འདྲའི་ཅན་གྱི་རེད་ཟེར་རྒྱུ། འོ་ད་མདོར་ན་དེ་གཡོ་དེ་ལ་དེ་གི་སྦྱངས་པའི་གི་ཡོན་ཏན་ཅན། དེ་ནང་གི་དོད་པའི་འཇོན་ཐང་ཅིག་མི་འཇོན་ཐང་ཅིག་ཡག་པོ་ཅིག་ཚར་འོང་ན་དཔེ་དེ་བཞིན་རེད། སེམས་བཟང་ཅན་གྱི་ཚང་ཅན་གྱི་དགའ་བ་བརྗོད་ས། འོ་ད་དེ་ཁོ་ལ་དགའ་བ་རྗེས་སུ་ཡི་རང་བྱེད་མཁན་དགའ་ས་མཆོད་ས་བསྟོད་ས་ཅན་གྱི་ཆགས་འོང་གི་ཡོད་རེད། འོ་ད་ཕྲག་དོག་ཅན་གྱི་མི་དེ་ཐུག་སོང་ན་ད། འོ་ད་མཚན་གཉིད་ན་གཉིད་མ་ཁུག་པ། ཉིན་གྱི་ཟ་མ་ཟོས་ན་མིད་པ་ནང་ལ་མར་མ་འགྲོ་མཁན། འོ་ད་སེམས་ནང་ལ་ན་ཟུག་གཏོང་ནས་རིགས་ཕྲག་དོག་དེ་གི་རྒྱུ་བྱས་ནས། ད་ངས་ཁོ་ལྟ་ཨ་བསམ་པ་བཅས་ཀྱི་མགོ་ལས་སླེབས་ན་མགོ་ནས་མར་རྫི་སྣང་འབོག་སོ་བྱེད་རྒྱུ། གློ་ཡར་སླེབས་ནས་མར་ཅིག་ཕི་ཐོག་བརྒྱབ་ནས་མར་རྫོགས་ཨེ་ཐུབ་ལྟ་རྒྱུ། འོག་ལ་སླེབས་སོང་ན་རྐང་པའི་ལོག་ནས་ཤི་གི་བྱས་ནས་ཡར་འགྲོ་མ་བཅུག་པ་ཅིག་ཨེ་ཧན་ལྟ་རྒྱུ་ཅན་དངོས་ཤུགས་བརྗོད་བསམ་གི་འོ་རེད། ད་དེ་འདྲའི་ལས་ཀ་བྱེད་འོང་རྒྱུ་ཅན། འོ་དེ་སྐྱིད་པ་རེད། འདོད་པ་ཅན་གྱི་མི་ཅིག་ཐུག་སོང་ན་དེ་རེད། འདོད་པའི་འཇོན་ཐང་ཅན་གྱི་མི་ཅིག་ཐུག་འདུག་ན་འོ་དེ་འདྲ་རེད། དཔེ་དེ་དང་དེ་བཞིན་རེད། བསགས་པའི་རྒྱུ་ནོར་ཟེར་མཁན་ཅིག་གི་ཡོད་མཁན་ཅིག་རྒྱུ་འདྲ་ཡོད་མཁན་ཅིག་ཡིན་ན་དཔེ་དེ་བཞིན་རེད། འོ་ད་སེམས་བཟང་ཅན་གྱི་དགའ་བ་སྒང་ས་རེད། ཕྲག་དོག་ཅན་གྱི་ན་ཟུག་གཏོང་ཟེར་དེ་ག་རང་རེད། འོ་དཔེ་དེ་ནང་བཞིན་ཅན་གྱི་ད་ག་རེ་ཟེར་གི་རེད། ཐོབ་དང་དབང་ཆ་འདྲ་པོ་ཅན་དེ། དཔོན་པོ་འདྲ་པོ་དང་ཡ་གོ་ས་དང་དབང་ཆ་འདྲ་ཡོད་མི་ཅན་གྱི་རེད་འོང་ན་དཔེ་དེ་གི་རེད། དེ་ཐོབ་དབང་ཆ་ཟེར་རྒྱུ་ཅན་དེ། དེ་མི་སེམས་བཟང་ཅན་གྱི་དགའ་བ་བྱེད་ས་རེད། འོ་ཕྲག་དོག་ཅན་གྱི་ན་ཟུག་གཏོང་ཟེར་དེ་ག་རང་རེད། དེ་ཁ་ཁ་ཡོད་ནི་མ་རེད། སྐྱིད་པ་རེད། དེ་ག་དང་དེ་ག་རང་བྱེད། འོ་དེ་དེ་ནང་གི་ཅིག་སྙན་གྲགས་འདྲ་པོ་ཅན་གྱི་དེ་གཏོར་འབྱོར་བ་འདྲ་པོ་དང་བླ་མ་དགེ་རྒན་བླ་ཆེན་འདྲ་སྤྲུལ་སྐུ་སྤྲུལ་ཆེན་འདྲ་ཅིག་ཡིན་ན་དེ་ཅིག་མཛད་པ་འཕྲིན་ལས་འདྲ་རྒྱ་ཆེན་པོ་ཅན་གྱི། ད་ད་ཆ་དཔེ་སོ་འདྲ་ཨོ་ཙི་འོང་སོང་གི་ལྟོ་སྙན་གྲགས་འདྲ་པོ་ཨོ་ཙི་འོང་སོང་ཁོ་འབྱོར་བ་འདྲ་པོ་ཨོ་ཙི་རྒྱས་འོང་སོང་གི་བསམ་ན། འོ་ད་ད་སེམས་བཟང་ཅན་གྱི་དད་པ་བྱེད་ས་བསྟོད་པ་བྱེད་ས་མཆོད་པ་བྱེད་ས་བསྔགས་པ་བརྗོད་ས་འོ་དེ་རེད། འོ་ད་སེམས་ངན་ཅན་དང་ཕྲག་དོག་ཅན་གྱི་འཕྲད་སོང་ན་དེ་ཡང་ན་ཟུག་གཏོང་ཟེར་འོ་དེ་ག་རང་རེད་མ་གཏོགས་ཅི་བས་དེ་དེ་གཉིས་ཡོད་ཁ་ཁ་ཅིག་ཡོད་ནི་མ་རེད། འོ་ད་དེ་འདྲའི་ཅན་གྱི་བཤད་པ་ཡིན་དུས་ཙ་ནས་མདོར་ན་འདི་དགའ་བ་བྱེད་ས་གི་ཡུལ་དང་སེམས་བཟང་ཅན་གྱི་དགའ་བ་བྱེད་ས་དང་ཕྲག་དོག་ཅན་གྱི་ན་ཟུག་གཏོང་ས་གཉིས་པོ་དེ་ཡུལ་གཅིག་པ་གཅིག་སེང་རེད་དེ་མ་གཏོགས་ཡུལ་གཉིས་ཚིག་གི་ཚིག་ཁ་ཁ་མེད་པ་ཡིན་དུས། དེ་དེ་སུ་ལ་རག་ལས་དེ་སུ་ཡུལ་ལ་རག་མ་ལས་པ་ཡུལ་ཅན་ལ་རག་ལས་པ་ཅན་གྱི་རེད་ཟེར་ཏེ་དེ་ཡུལ་དེ་གཅིག་པ་ཡིན་ཟེར་ཏེ་དཔེར་ན་དེ་ལྟ་བུ་ཅན་གྱི་རེད། ད་ཕྲག་དོག་ཟེར་མཁན་དེ་གི་དབང་དུ་བྱས་ཤོར་ན་ད་ཕྲག་དོག་ཟེར་མི་ཨ་ག་མ་ཁོ་གི་ད་ཕུང་ཕུང་ཅན་དེ་དུས་ད་ལྟ་བར་དུ་ལ། བདག་གཞན་གཉིས་ཕུང་བྱས་ནས་རང་ཉིད་ཀྱི་ཚེ་འདི་དང་ཕྱི་མ་བར་དོ་ཅན་དེ་ཕྲག་དོག་ཅན་ལ་ནམ་ཡང་མཐོང་དུ་མེད་ཟེར། སུ་གཅིག་མཐོང་གི་མ་ད་ཕྲག་དོག་ཅན་གྱི་མི་ཨ་ག་མ་ཟེར་མཁན་དེ། བཟའ་ཟླ་ཚེ་རོགས་མཉམ་དུ་ལ་ཁོ་མཐོང་གི་མ་རེད། སྤུན་བུ་རྒྱུད་དང་བུ་ཚ་ཕོ་མོ་གི་མཉམ་དུ་ལ་ཁོ་མཐོང་གི་མ་རེད། གྲོགས་པོ་གྲོགས་མོ་ལ་ནི་ཉ་རེ་ཉ་རེ་ཟླ་རེ་གང་པོ་ལ་དང་རག་སྲིད་གི་རེད་དེ། ངོ་མ་ལོ་ཤ་གང་རྒྱུ་ཅན་གྱི་ལོ་ཤ་གང་དུ་ཚེ་ཤ་བུད་མཁན་ཅིག་གི་གྲོགས་པོ་གྲོགས་མོ་ཁོ་བློ་གཏད་ཞིག་གི་འཇིག་རྟེན་མི་རག་གི་མ་རེད་དེ་མི་དེ། ཕྲག་དོག་ཅན་གྱི་མི་དེ་གང་ཡིན་ཟེར་ན། ད་ད་ལྟ་དེ་རེད། ཐམས་ཅད་ཚང་མས་དགའ་སོ་དགའ་ས་དེ་ཁོ་ན་ཟུག་གཏོང་ཟིག་ཆགས་བསྡད་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཚེ་ཆོད་གི་མ་རེད་ཨ། ད་དེ་གི་ཕྲག་དོག་གི་དབང་དུ་ལས་ངན་ཅན་གྱི་གང་ཟག་དེ་ཕྲག་དོག་རྒྱལ་པོ་ཆགས། ཁོ་རང་གི་ལུས་དང་ངག་དང་སེམས་གསུམ་ཀ་དེ་ནི་ཕྲག་དོག་གི་གཡོག་པོ་ཆགས། ཁོ་རང་ལ་རང་དབང་མེད་པ་ཞིག་ཆགས་ཚར་དུས་ད་ད་གིན་གོང་ནས་ཞུ་རྒྱུ་ནང་གི་ཅིག་ཁ་ལ་ཟས་ཟོས་ན་ཡང་བྲོ་བ་མེད་མི་ཅན། མཚན་གྱི་གཉིད་ཁུག་ན་ཡང་གཉིད་ཆེ་པོ་མི་ཡོང་པ། འོ་ད་སྒོ་ཕྱི་ལ་སོང་དུས་མི་ཕོ་མོ་སུ་དང་ཐུག་ན་ཡང་དགྲ་བོ་རྐྱང་རྐྱང་མཉམ་དུ་ཐུག་དགྲ་བོ་རྐྱང་རྐྱང་ནང་དུ་མི་ཚེ་བཙལ་རྒྱུ་ཅིག་མ་གཏོགས་ཁོ་མཐོང་མཁན་གྱི་གྲོགས་པོ་གྲོགས་མོ་ཟེར་བའི་གི་བློ་གཏད་ཡོད་མཁན་གྱི་འཇིག་རྟེན་མི་ཁོ་ལ་རག་གི་མ་རེད། ལས་ངན་ངོ་མ་རེད་སེམས་ལྟ་དགོངས་འདི་ལ། ཚེ་ཕྱི་མའི་ཡུལ་དུ་སོང་ན་དཔེ་དེ་བཞིན་རེད། བར་དོར་སྐབས་སུ་ཟེར་ན་དཔེ་དེ་བཞིན་རེད། ཚེ་ཕྱི་མའི་ཡུལ་དུ་གང་ལ་བཤད་གི་རེད། གང་ཐུན་མོང་མིན་པའི་ལྷ་མ་ཡིན་པ་འཐབ་རྩོད་ཀྱི་སྡུག་བསྔལ་ཟེར་རྒྱུ་འཐབ་རྩོད་ཡུལ་དུ་ལྷ་མ་ཡིན་ལ་བཤད་རྒྱུ་བྱེད་པའི་རྒྱུ་ཐུན་མོང་མིན་པ་དེ་ཕྲག་དོག་དེ་རེད། དེ་གི་ལྷ་མ་ཡིན་ལ་ཡར་བཤད་ནས་ཁོས་ཅི་བཟོ་གི་རེད། འཐབ་རྩོད་ཁོ་ན་ལ་ལོངས་ཏེ་བཤད་ནས་ཕར་ལ་འཐབ་ནས་བསད་གི་རེད། མཐའ་མ་འཐབ་ནས་ཚུར་ལ་རང་གི་བསད་ནས་ཤི་གི་རེད། ཤི་མ་ཐག་ནས་བཟུང་སྟེ་འབྲས་བུ་དམྱལ་བའི་གནས་སུ་ལྟུང་གསུང་རྒྱུ་འོ་དེ་རེད། དེ་འགྲོ་ས་དམྱལ་བ་མ་གཏོགས་དེ་ཡོད་ནི་མ་རེད། ལྷ་མ་ཡིན་འཐབ་རྩོད་ཡོད་གི་སྐྱེ་བ་ཅིག་ལེན་ཚར་བའི་གི་མཐའ་མ་དེ་གི་མཇུག་འབྲས་དེ། དེ་འབྲས་བུ་དམྱལ་བའི་གནས་སུ་ལྟུང་གསུངས། འོ་ད་སངས་རྒྱས་ཐམས་ཅད་ཐག་བཅད་ཨེ་འདུག་རྒྱུ་མཚན་ག་རེ། འཐབ་རྩོད་རྐྱང་རྐྱང་གི་ཕར་ལ་འཐབ་ནས་རྩོད་ཚར་རེད། བསད་ཚར་རེད། མང་པོ་ཅིག་ཚུར་ལའང་འཐབ་རྩོད་ཀྱི་ལྟ་ལ་ཤི་གི་རེད། ཤི་མ་ཐག་ནས་བཟུང་སྟེ་རྡོ་རྗེ་དམྱལ་བར་མར་འགྲོ་གི་རེད་ཟེར་རྒྱུ། འོ་ད་དེ་འདྲའི་མ་གཏོགས་ད་འགྲོ་བའི་མཐོ་དུ་འདྲ་ཇེ་སྡུག་ཇེ་ཟད་མ་གཏོགས་ཡོད་ནི་མ་རེད། ཨེ་རེད། འོ་དེ་འདྲ་ཅིག་འགྱེལ་རེད། འོ་གྲུབ་འབྲས་འདྲ་བོ་དེ་རེད། ཁོའི་བྱེད་ལས་འདྲ་བོ་དེ། འོ་ད་སེམས་ལྟ་སྒོམ་འདིར་འདུག་ཚེ་ད་དགའ་ས་གྲོགས་ཕོ་མོ་ལ་བཟའ་ཟླ་ཚེ་རོགས་ཚུན་ཆད་ཐམས་ཅད་མི་ཁ་ཤས་འདུག་བ། མི་ཚེ་གང་ལ། ཆང་ས་ཐེངས་མ་གསུམ་རེ་བརྒྱབ། བཞི་རེ་བརྒྱབ། ཆང་ས་བརྒྱབ་གི་བརྒྱབ་གི་བཟའ་རྒྱུ་ཁུག་གི་ཁུག་གི་གི་དཔོན་འགྲོ་མི་དེ་སོགས་ཐམས་ཅད་གཙོ་ཆེ་བ་དེ་འདི་ཕྲག་དོག་གི་ནང་པར། མི་དེ་གཏོང་ཐུབ་ཀྱི་ཡོད་མ་རེད། ཁོ་ཕྲག་དོག་རྒྱལ་པོ་ཆགས། རང་གི་ལུས་ངག་ཡིད་གསུམ་གཡོག་པོ་ཆགས་ནས་དབང་ཡོད་དབང་མེད་ཐུག་ཚར་དུས་ཕྲག་དོག་དབང་ཡོད་རེད། རང་གི་ལུས་ངག་ཡིད་གསུམ་དབང་མེད་རེད། དེ་གི་བེད་སྤྱོད་ཀྱི་བཀོལ་ཚར་དུས་བཟའ་ཟླ་ཚེ་རོགས་ལ་གཏོང་ནུས་ཀྱི་ཡོད་མ་རེད། སྤུན་བུ་རྒྱུད་ལ་གཏོང་ནུས་ཀྱི་ཡོད་མ་རེད། གྲོང་རོགས་ཁྱིམ་མཚེས་ལ་ག་བ་ག་བ། སྤུན་སྤུན་ཀྱག་ལ་ག་བ་ག་བ། འོ་ད་དེ་འདྲའི་བྱས་ནས་དེ་ཁོས་ཕངས་ཀྱི་ཡོད་འོང་དུས་ཕྲག་དོག་སེམས་མཁན་འདི་གི་ད་ཕངས་ཡོད་ཡོད་ཐམས་ཅད་ཀྱི་ང་རང་ཚོ་གི་ཕྱི་ཐུན་མོང་གི་མི་མང་དུ་རྒྱབ་ཁ་གི་སྟེང་དུ་བསམ་བློ་གཏོང་ན་འདྲ། ཐུན་མོང་མིན་པ་རང་རང་སོ་སོ་གི་ལྟ་བུ་ཚུལ་གྱིས་བཞག་ན། ད་དུས་ད་ལྟ་བར་དུ་ཕངས་དེ་ཡོད་དགོས་ན། ཕུང་ནག་ཡོང་སྒོ་ངོ་མ་དེ་ད་ཕྲག་དོག་ཨ་ག་མ་འདི་ཆགས་བསྡད་ཡོད་པ་ཅིག་100%་ད་ང་རང་ཚོ་གི་དེ་རིང་ཁ་སང་གླུ་ཅིག་ལེན་རྒྱུ་ཨེ་མི་འདུག་གཞས་ཅིག་གཏོང་གི་འདུག་ང་ཕྱི་ལ་མི་སྐྲག་ནང་ལ་སྐྲག་ནང་ཕྲག་དོག་ཅན་ལ་ཤིན་ཏུ་སྐྲག་ཟེར་ཡ་ཅིག་ཨེ་འདུག་དངོས་གནས་དྲང་སྲོང་རེད་ད་དེ། ཕ་སྤུན་ནང་མི་ཞིག་མི་བུ་སྤུན་ཕ་མ་གཅིག་གི་བུ་སྤུན་བར་ལ་ག་ཚོད་ཡོད། བུ་མོ་སྤུན་གྱི་བར་ལ་ག་ཚོད་ཡོད། ཕ་དང་བུ་གི་བར་ལ་ག་ཚོད་ཡོད། མ་དང་བུ་མོའི་བར་དུ་ག་ཚོད་ཡོད། བཟའ་ཟླ་ཚེ་རོགས་ཕོ་དང་མོ་ཡི་བར་དུ་ག་ཚོད་ཡོད། དེ་གཉིས་བར་ལ། འོ་ད་དེ་སོགས་ཐམས་ཅད་དེ་ཕྲག་དོག་ཅན་གྱི་རྒྱལ་པོ་ཕྲག་དོག་རྒྱལ་པོ་ཆགས་ནས་ལུས་ངག་ཡིད་གསུམ་ཕྲག་དོག་གི་གཡོག་པོ་རེད་བསམ། ལས་ངན་རང་དབང་མེད་པའི་གང་ཟག་དེ་སོགས་ཐམས་ཅད་ངོ་མ་ལས་ངན་ཚེ་འདི་ལ་སྐྱིད་དུས་མེད་པ། བར་དོ་ལ་སྐྱིད་དུས་མེད་པ། ཕྱི་མ་ལ་བསྡད་དུས་མེད་པ། མཇུག་འབྲས་དམྱལ་བའི་གནས་མ་གཏོགས་འགྲོ་ས་མེད་པའི་རྐྱེན་གྱིས་ལས་བཟོ་མཁན་གྱི་འོ་དེ་འདྲའི་གི་ལམ་འགག་དེ། ད་སྣ་བདུད་ཀྱི་བུ་ནི་སྣ་ཐག་བདུད་ཀྱིས་ཟིན་ཁྲིད་ཚར་བ་དང་གཅིག་པ་རེད་ད། ད་དུང་འགྲོ་ས་དེ་ད་འབྲས་བུ་དམྱལ་བའི་གནས་སུ་ལྟུང་ཟེར། གནས་སྐབས་ལྷ་མ་ཡིན་འཐབ་རྩོད་ལ་ལྷ་མ་ཡིན་ལ་སྐྱེས། འཐབ་རྩོད་ཀྱི་ལས་ཀྱིས་བྱས། དེ་ནས་ཚེ་དེ་འཕོས་དུས་དེ་ནས་འགྲོ་ས་དམྱལ་བའི་གནས་མ་གཏོགས་མེད་པ་ཅན་གྱི་འོ་དེ་ན་ལ། ད་སྣ་ཕུག་ཚར་སྣ་བདུད་དེ་འདི་ཟིན་ཚར་རེད་ད། འོ་དེ་འདྲའི་ཅིག་གི་ལས་ངན་ཅིག་རེད་ད། དེ་བཤད་སྲོལ་འདྲ་པོ་ཅི་ཡོད་མ་རེད་གོ། ད་ཕྲག་དོག་ཅན་འདི་གི་ཅིག་ལས་འོང་དུས་ཁོ་ན་བླ་མ་བླ་མའི་བར་དུ་ལ་ཕྲག་དོག་རྒྱུ་མཚན་དེ་རེད། གཞོན་པའི་ཡོན་ཏན་མཐོང་གི་ཡོད་རེད། དོད་པའི་འཇོན་ཐང་མཐོང་གི་རེད། མཛད་པ་འཕྲིན་ལས་མཐོང་ཡོང་གི་ཡོད་རེད། གཏམ་དང་སྙན་གྲགས་མཐོང་གི་རེད། འཁོར་དང་འབྱོར་བ་མཐོང་གི་ཡོད་རེད། དེ་སོགས་ཆེ་ཆུང་ཐུག་ནས་ལ་མི་ཤོད། ད་དེ་ལ་དགའ་བའི་རྗེས་སུ་ཡི་རང་བྱེད་རྒྱུ་དེ་ཕར་བཞག་ནས་ཕྲག་དོག་དབང་ཡོད་ཅན་གྱི་དབང་གལ་ད་ཅིག་ཚོད་ཚར་དུས། དེ་ནས་བླ་མ་བླ་མའི་བར་དུ་ཕྲག་དོག་ག་ཚོད་ཡོད་ཡ་ང་ཚོ། མཁན་པོ་མཁན་པོའི་བར་དུ་ག་ཚོད་འདུག་སྤྲུལ་སྐུ་སྤྲུལ་སྐུའི་བར་དུ་ག་ཚོད་འདུག་བླ་མ་སྤྲུལ་སྐུའི་བར་དུ་ག་ཚོད་འདུག་བླ་མ་མཁན་པོའི་བར་དུ་ག་ཚོད་འདུག་ཡ། ང་རང་ཚོ་གི་རང་ཐོག་ཚུར་དཔེ་དེ་བཞག་ན་ཨེ་རེད། དེ་མ་འགྱིན་མི་ཤ་ཕོ་མོ་ཐམས་ཅད་བསམ་བློ་གཏོང་དགོས་དུ་ག་ཚོད་འདུག་བུ་མོ་སྤུན་གྱི་བར་དུ་ལ་ག་ཚོད་འདུག་རྒྱུ་ཡོད་ན་བུ་མོ་སྤུན་འདྲེ་རེད། རྒྱུ་མེད་ན་བུ་མོ་སྤུན་གཡོག་རེད་ཟེར་རྒྱུ་ཅིག་ག་ཚོད་འདུག་དེ་ཚོ་དང་བདེན་པ་རེད་བ། བུ་སྤུན་གཉིས་ཀྱི་བར་དུ་ལ་ག་ཚོད་འདུག་གྲོང་རོགས་ཁྱིམ་མཚེས་བར་དུ་ག་ཚོད་འདུག་ཉེ་ཐག་ཐུག་གསུམ་བར་དུ་ག་ཚོད་འདུག་དགའ་ས་བཟང་བརྒྱད་བར་དུ་ག་ཚོད་འདུག་མཛེས་མ་མཛེས་མའི་བར་དུ་ག་ཚོད་ཡོད་གི་འདུག་རྫིག་པོ་རྫིག་པོའི་བར་དུ་ག་ཚོད་ཡོད་གི་འདུག་ཕྱུག་པོ་ཕྱུག་པོའི་བར་དུ་ག་ཚོད་ཡོད་གི་འདུག་ད་ལྟ་བཤད་ཚོད་རྩ་ནས་མེད་པ་ཐམས་ཅད་ཕྲག་དོག་ཨ་ག་མ་འདི་གི། དེ་ནས་བཟོས་ཡག་ཅིག་ཆེ་འོ་དེ་རེད། ད་ཕྲག་དོག་འདི་གི་ཕུང་ཕུང་འདྲ་པོ་ཕུང་མཁན་ཅིག་ཕུང་མགོ་ཅིག་འཇིག་རྟེན་ཁམས་འདི་ལ་འཇིག་ད་རྩ་ནས་མི་སྲིད་པ་འདྲ་པོ་ཅིག་ཅིག་འོ་དེ་འདྲ་རེད། གཟབ་དགོས་རྒྱུ་ཅན་གྱི་གནད་འགག་ངོ་མ་ཆེ་འདི་འདི་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་གི་དུམ་བུ་འདི་ཚིག་ཤ་ལོ་ཀ་ཅན་འདི་གི་ཡི་རང་བྱས་པའི་ཕན་ཡོན་ག་རེ་ཡོད་རེད། ཡི་རང་མ་བྱས་པའི་གི་དེ་ཉེས་དམིགས་ག་རེ་འདུག་ཟེར་དུས། ཡི་རང་མ་བྱས་པ་ཟེར་རྒྱུ་དེ་གི་ཕྲག་དོག་གི་དབང་དུ་གྱུར་པར་ཟེར་དེ་རེད། ཕྲག་དོག་དང་དགའ་བའི་རྗེས་སུ་ཡི་རང་དང་མི་དགའ་བའི་གི་ཕྲག་དོག་དང་དགའ་བའི་ཡི་རང་གཉིས་པོ་དེ། ད་ཡུལ་གཅིག་ལ་བརྟེན་ནས་དེ་གཉིས་མ་གཏོགས་ཕར་གཅིག་འགྲོ་ས་མེད་མཁན་འདྲ་ཅིག་དེ་རེད། ད་དང་ཅང་ལུང་མ་བསྟན་དེ་ཡོད་དོ་སྲིད་གི་རེད་ཡ། ཅིག་ཀོ་ཅིག་བཟང་པོའི་ཡུལ་དེ་དང་མཐོང་བ་དང་ཐོས་པ་དང་གོ་བ་རིག་པ་ལ་སོགས་པ་དེ་འདྲའི་གི་རྒྱུ་རྐྱེན་བྱས་ནས་ཅིག་དགའ་ཚོར་མེད་མི་ཆེ། སྡུག་པོ་གི་གར་སའི་ཕྲག་དོག་ཅི་མི་ཤེས་པའི་གི་འཇའ་ཕོ་འདྲ་བོ་དུད་འགྲོ་འདྲ་བོ་དེ་འདྲ་ཡོད་དོ་ཡོད་རྒྱུ་རེད་གོ་དུང་མ་དེ། ཡིན་ན་གཙོ་བོ་ཆེ་བ་དེ་ད་ཕལ་ཆེར་90%་ནས་90་བར་དུ་ལ་དེ་འདྲའི་རང་རེད། ད་ཡང་ན་ཡི་རང་བྱེད་པའི་སེམས་བཟང་བའི་རྐྱེན་གྱིས་ཡི་རང་སྟེང་དུ་འགྲོ་གི་རེད། དགའ་བ་སྐྱེ་གི་རེད་སེམས་དེར། ཡང་ན་ཕྲག་དོག་དེ་གིས་ན་ཟུག་གཏོང་གི་རེད། མི་དགའ་བ་སྐྱེ་གི་རེད། དེ་གཉིས་མ་གཏོགས་འགྲོ་ས་མེད་མཁན་འདྲ། 70%་90%བར་དུ་ཐག་ཆོད་བསྡད་པ་འོ་དེ་རེད། ད་དེ་གི་ཕྲག་དོག་གི་རྗེས་སུ་འགྲོ་བའི་གི་ཉེས་དམིགས་ག་རེ་རེད་ཟེར་བ་དེ། ད་དགའ་བའི་རྗེས་སུ་ཡི་རང་མ་བསྒོམས་ན་ཉེས་དམིགས་ཅི་ཡོད་རེད་ཟེར་རྒྱུ། འོ་ད་དེ་རེད། ད་དེ་ལ་ཕྲག་དོག་དེ་གི་རྒྱུ་བྱས་ནས་ཁོས་ཕུང་ཡོང་ས་དེ་ཤེས་དགོས་ཀྱི་ཡོད་རེད་ད། དེ་ཧ་དེ་ཀོ་དན་དེ་གཏོང་དུ་མ་འོངས་པ་ལ་ཕུང་ནག་ཡོང་སྒོ་དེ་གི་གཡོ་བཞག་ཏུ་མ་ཚུད་པ་ཅིག་དེ་རང་གི་འགན་དེ་རང་གིས་འཁུར་དགོས་པ་དེ། ཕྱི་འཇིག་རྟེན་པ་ཐམས་ཅད་ལ་ལས་འགན་རང་གི་སྟེང་དུ་མ་བསྐུལ་རང་འཁྲི་ཡོད་བསྡད་པ་ཅན་གྱི་ཡིན་པ་མ་ཟད། ཁྱད་པར་དུ་ཆོས་པ་ཐམས་ཅད་ཀྱི་ཡིན་ན་དེ་གི་འཚོ་སྐྱོང་དེ་རང་གིས་བྱས་ནས། ཕྲག་དོག་ཨ་ག་མི་གི་གཡོ་བཞག་ཏུ་ཚུད་མ་དགོས་པ། དབང་བཞག་ཏུ་ཤོར་མ་སོང་པ་ཅིག་ཡང་དག་པའི་ལྟ་བ་དང་ཡང་དག་པའི་གི་ཏིང་ངེ་འཛིན་གཉིས་ཀྱི་རྒྱུ་རྐྱེན་བྱས་ནས་སྐྱབས་ཀྱི་རྒྱུ་བྱས། ཡང་དག་པའི་ལྟ་བའི་རྒྱུ་བྱས། ཡང་དག་པའི་སྒོམ་པ་ཏིང་ངེ་འཛིན་གྱི་རྐྱེན་བྱས། ཡང་དག་པའི་གི་གྲོགས་སྤྱོད་པ་དེ་གི་གྲོགས་བྱས་ནས་དེ་གསུམ་གྱི་སྒོ་ནས་རང་སེམས་རང་གིས་འཚོ་སྐྱོང་བྱེད་དགོས་ཀྱི་ཅན་ཏེ། ཉེན་ཁ་སྐྱེ་དགོས་ཕུང་ནག་ཡོང་དགོས་དེ་འབུར་འཇོམས་བྱེད་དགོས་ཀྱི་ཅན་ཏེ། ད་དེ་འགན་འཁྲི་ཐུན་མོང་མིན་པ་དེ་ང་ཚོ་ཆོས་པ་ཐམས་ཅད་ལ་ཡོད་བསྡད་པ་དེ་རེད། མ་གཏོགས་བྱས་པའི་ཕུང་ཡོང་ས་ང་རང་ཚོ་གི་རྒྱལ་ཁབ་གཞན་དག་ཐམས་ཅད་ལ་ཡོད་དུ་ཡོད་དེ། ང་ཚོ་བོད་པ་གཅིག་པོ་ལ་ཐམས་ཅད་ལ་ག་འདྲ་ཡོད། བླ་མ་གི་ཕྲག་དོག་བྱས་ནས་གྲྭ་པས་བླ་མ་བསད་དགོས་ས་བཀྲོངས་དགོས་ས་ག་ཚོད་ག་ཚོད་ཡོད་ཡ། ང་ཚོ་གི་ཆོས་བརྒྱུད་ཐམས་ཅད་ནང་ལ་ལྟོས་དང་། དེ་སྔའི་བར་དུ་བྱུང་མྱོང་བའི་གི་བྱུང་རིམ་གྱི་རིམ་པ་ནང་ལ་ཕྱི་མིག་ཕར་ཅིག་ལྟོས་དང་། ཤོག་ལོག་ཡ་ལྟ་བུ་མི་ཤེས་ངན་རྩ་ནས་མ་གསོད་པ་ག་ཚོད་ག་ཚོད་ཕུང་ཡོང་གི་བྱུང་ཡོད་ང་ཚོ་ནང་ལ། རྒྱལ་པོ་གི་ཐམས་ཅད་ཡང་ག་རེ་ཟེར་གི་བློན་པོས་རྒྱལ་པོ་བསད་དགོས་དང་གཡོག་པོས་རྒྱལ་པོ་བསད་ནས་རྒྱལ་པོ་བྱེད་དགོས་ག་ཚོད་ག་ཚོད་ཡོད་ང་ཚོ་ཐམས་ཅད། མཐའ་མ་མཐའ་རྒྱུ་མེད་པ་ལ་གངས་ཅན་བོད་ཀྱི་ཡུལ་འདི་ལ། གངས་ཅན་པ་གི་རྒྱན་གཅིག་པུ་མི་དགོས་རྒྱུ་དང་འཛམ་བུ་གླིང་གི་རྒྱན་ཟེར་ན་ཆོག་གི་རེད། རྗེ་བཙུན་མི་ལ་རས་པ་ཟེར་གྱི་ཚེ་སྟོད་ལ་ནི་སྡིག་ཅན་གྱི་མིང་འབོད་མི་ཤེས་པའི་གི་སྡིག་ཅན་མི་ལ་རས་པའང་ཐོས་པ་དགའ་ཟེར་མི་ཆེན་གྱི་སྡིག་ཅན་གྱི་མི་གཅིག་ཚེ་སྨད་ཆ་ལ་བསམ་མནོ་གཏོང་དགོས་ན་སངས་རྒྱས་སྐུ་དངོས་པོ་ཉིད་དུ་འགྱུར་འགྲོ་གསུང་མཁན་ཅན་གཅིག་གི། ཡག་ས་གི་རྣམ་ཐར་ལ་བསམ་མནོ་གཏོང་ན་ཡང་མཐའ་ཡས་པ་ཅིག་བཤད་རྒྱུ་ཡོད་པ། སྡུག་ས་གི་རྣམ་ཐར་བཤད་ན་ཡང་མཐའ་ཡས་པ་བཤད་རྒྱུ་ཡོད་པ། ཡག་སྡུག་གཉིས་ཀ་ཅིག་མི་ཚེ་གཅིག་གི་ནང་ནས་དངོས་བྱུང་གི་ལོ་རྒྱུས་ཅན་གཅིག་གི། འཇིག་རྟེན་འཛམ་བུ་གླིང་ལ་གྲགས་ཡས་ཅན། འཇིག་རྟེན་འཛམ་བུ་གླིང་གི་རྒྱན་གྱུར་ལྡན་མཁན་ཅིག་གི་རྗེ་བཙུན་མི་ལ་རས་པ་འདྲ་བོ་ཅིག་རེད་དེ། དེ་ཡང་ཚེ་བཟང་གཅིག་ཐམས་ཅད་ཀྱི་དགའ་བའི་དད་པ་བྱེད་ས་གི་མཆོད་པ་ཕུལ་ས་ཡོད་ན་མཆོད་ས་མེད་ན་བཤགས་ས་ཅིག་ཆགས་བསྡད་ཨེ་ཡོད་རེད་དེ། ཡིན་ན་ཡང་ཕྲག་དོག་ཅན་གྱི་དགེ་བཤེས་རྩ་པོ་བ་གི་དུག་དྲངས་ནས་བཀྲོངས་པ་རེད་དེ། དེ་དེ་ཕྲག་དོག་རེད་དེ། དེ་མཐའ་ས་དེ་ཚུན་ཆད་ནས་ད་འདན་གྱི་རྒྱབ་ཏུ་ང་རང་ཚོ། དེ་རིང་ཁ་སང་ཤ་ཉེ་བུ་སྤུན་བར་དུ་མཐུན་མཁན་སུ་འདུག་གྲོགས་པོ་གྲོགས་པོའི་བར་དུ་མཐུན་མཁན་སུ་འདུག་བུ་མོ་སྤུན་གྱི་བར་དུ་མཐུན་མཁན་ག་ཚོད་འདུག་མི་མཐུན་མཁན་ག་ཚོད་འདུག་ཤ་ཉེ་བུ་སྤུན་གྱི་བར་དུ་མཐུན་མཁན་ག་ཚོད་འདུག་མི་མཐུན་དུ་ག་ཚོད་འདུག་གྲོང་རོགས་ཁྱིམ་མཚེས་བར་དུ་མཐུན་མཁན་ག་ཚོད་འདུག་མི་མཐུན་ག་ཚོད་འདུག་མཐུན་མཁན་ཡོད་པ་ཐམས་ཅད་དེ་སེམས་བཟང་དགའ་བ་རྗེས་སུ་ཡི་རང་ཅན་དེ་ཆགས་བསྡད་པའི་རྒྱུ་མཚན་གྱིས་མཐུན་གྱི་ཡོད་རེད། དེ་མ་མཐུན་པ་ཐམས་ཅད་དེ་ཕྲག་དོག་འདི་རང་གིས་བྱས་བསྡད་པ་རེད་མ་གཏོགས་དེ་བྱེད་པ་པོ། ཁམས་གསུམ་གྱི་བྱེད་པ་པོ་གི་ལྷ་གཅིག་ཡོད་ཟེར་བ་ནང་གི་ཅིག་སུ་གཅིག་བྱེད་མི་གཅིག་ལྷ་ཡོད་མ་རེད་ལ་འདྲེ་དེ་བས་ཀྱང་ཡོད་མ་རེད་དེ། ད་ལྷ་བྱས་ན་ཁོ་རེད། འདྲེ་བྱས་ན་དེ་རེད། སྡིག་སྡུག་ཐམས་ཅད་བྱེད་པ་པོ་གི་མིང་གིས་བཏགས་ན་བྱེད་པ་པོ་གི་ཨ་ག་མ་དེ་ལྟ་འདི་འོ་ཕྲག་དོག་འདི་རེད། དེ་གི་ཕུང་ཡོང་དགོས་པའི་དོན་དག་ལོ་རྒྱུས་དེ་ཆ་ཚང་གཅིག་གི་ས་ཤེས་གསལ་པོ་ཅན་གྱི་ཤེས་ཐུབ་པ་ཅིག་བྱུང་ན། ད་རྗེས་སུ་ཡི་རང་མ་བྱས་པའི་གི་ཉེས་དམིགས་ག་རེ་རེད་ཟེར་རྒྱུ་ཅན་གྱི་འོ་ད། ང་རང་ཚོ་གི་ཤེས་དགོས་རྒྱུ་ཅན་གྱི་སློབ་སྦྱོང་གྱིས་ཟེར་བ་ཅིག་དོན་དག་དེར་ཤེས་ཀྱི་ཡོད་རེད་ད། ཁོས་ཕུང་ཡོང་ས་དེ་རེད། དེ་ལྟ་བུ་ཅན་གྱི་ད་ཕྲག་དོག་དེ་གི་དབང་དུ་མ་ཤོར་བ། ངོ་མ་ཡང་དག་པའི་ཆོས་པ་གང་ཟག་ཅིག་ཡིན་ན་ཡང་དག་པའི་ལྟ་བའི་རྒྱུ་བྱེད། ཡང་དག་པའི་དྲན་པ་ཏིང་ངེ་འཛིན་གྱི་རྐྱེན་བྱེད། དེ་གྲོགས་སྤྱོད་པ་དེ་ཁྱེར་ནས་དེ་གི་དབང་གི་སྟོབས་ཀྱི་སྒོ་ནས་ད་ཉེན་ཚབས་ཅན་གྱི་ཕྲག་དོག་དེ་སྐྱེ་བའི་གི་དུས་ཙམ་ཡང་མ་རག་པ་དེ། འོ་ད་གསང་སྔགས་ཐུན་མོང་མིན་པ་ཅིག་བཤད་རྒྱུར་ཁྱོད་མ་སྤངས་ལམ་དུ་ཚུད་བཞག་ཟེར་ན་རང་གྲོལ་ལམ་དུ་ཁྱེར་བ་ཅིག་ཤར་གྲོལ་དུས་མཉམ་ཤར་གྲོལ་འགག་པ་མེད་ཟེར་བ་ནང་གི་ཅིག་འོ་ད་གསང་སྔགས་ཀྱི་སྐད་ཆ་དེ་ཁ་ཁ་རེད། དེ་འདྲ་བྱེད་མ་ཐུབ་ན་ཡང་དེ་འབུར་དུ་དོད་པའི་ཅན་གྱི་བཤད་མ་བཅུག་པ་ཅིག་བཤད་ནས་རང་གི་ལུས་ངག་ཡིད་གསུམ་གྱི་དབང་མེད་དུ་དེ་གི་ཕྲག་དོག་རྗེས་སུ་ཤོར་མ་བཅུག་པ་ཅིག་ཤོར་ཚར་ནས་བཟུང་སྟེ་ཕྲག་དོག་ཉོན་མོངས་ཀྱི་ཡུལ་གཞོལ་རྒྱུ་འབའ་ཞིག་པ། གཞོལ་ནས་བཟུང་སྟེ་ཕུང་ཡོང་རྒྱུ་འབའ་ཞིག་པ། ཕུང་ཡོང་ནས་བཟུང་སྟེ་གནས་སྐབས་དུ་ལྷ་མ་ཡིན་འཐབ་རྩོད་ཀྱི་ཡུལ། ལྷ་མ་ཡིན་ལ་སྐྱེས་ནས་འཐབ་རྩོད་ཀྱི་ལས་དེ་བྱས་ཏེ་མཐར་ཐུག་གི་འབྲས་བུ་དེ་དམྱལ་བ་མ་གཏོགས་འགྲོ་ས་རྩ་ནས་མེད་རྒྱུ་ཅན་གྱི་འོ་དེ་དོན་དག་དེ་ས་གི་གསལ་པོ་ཅིག་རྟོགས་པའི་སྒོ་ནས་དེ་རང་གི་སེམས་དེ་རང་གིས་འཚོ་སྐྱོང་བྱེད་ཐུབ་དགོས་པ་དེ་ད་ཆོས་པ་ཐམས་ཅད་ཀྱི་ལས་འགན་ནང་གི་གཙོ་བོ་དེ་རེད། དེ་ཡིན་ན་ད་ག་རེ་ཟེར་གི་རེད། རྗེས་སུ་ཡི་རང་བྱས་པའི་གི་ཕན་ཡོན་ག་རེ་ཡོད་རེད། མ་བྱས་པའི་ཉེས་དམིགས་ག་རེ་ཡོད་རེད་ཟེར་བའི་གི་ཉེས་དམིགས་ཀྱི་དོན་དག་དེ་འོ་ད་བསྡུས་བསྡུས་ཅན་གྱི་དེ་འདྲ་ཡིན། ད་དེ་བཤད་ན་བཤད་ཚོད་ཡོད་མ་རེད། ལོ་རྒྱུས་ཐོག་ལ་ཕར་བཞག་ན། ད་གང་ལྟར་ཀྱང་ཕྲག་དོག་ཟེར་མི་དེ་དེ་གི་ཨ་ག་མ་དེ་བྱས་ད་ཕུང་དུ་ཡོད་ས་དེ་བཤད་གི་ན། མི་ཚོ་རྒྱུ་རང་ཕར་བཞག་ ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་ད་གཅིག་ག་རེ་ཟེར་གི་རེད། ཆོལ་གསུམ་ཕུང་དགོས། ཡུལ་གསུམ་ཡོང་དགོས། ཁམས་གསུམ་ཐམས་ཅད་ཚང་མ་དེ་བཀྲ་ཤིས་སྐྲུན་དགོས་ཞེས་ནས་ཕུང་ལ་བཞག་དགོས་པ་མི་མེད་རང་མེད་བྱས་ཏེ་ཚེ་འདི་ཕྱི་བར་དོ་ཐམས་ཅད་ཀྱི་བདེ་དགའ་རྒྱ་མཚོ་ཐམས་ཅད་ཆོས་ལ་སྐྱོང་མཁན་དེ་ངོ་མ་དེ་ད་ཕྲག་དོག་མི་དགའ་བའི་སེམས་དེ་རེད། དེ་གི་ཉེས་དམིགས་དེ་ཕྲ་ཞིང་ཞིབ་པ་དེ་ཤེས་པ་ཞིག་དགོས་ཀྱི་ཅན་གྱི་དོན་དག་གཅིག་དེ་རེད། དཔེ་མ་སྲིད།